ཐེམ་མགོན་རིན་པོ་ཆེའི་མཛད་པ་དེ་ད་ང་ཚོས་འདི་གལ་ཆེ་དང་འདི་གལ་ཆུང་བ་རེད་ཟེར་ཏེ་ཞུ་ཐུབ་ཡ་ཡོད་མ་རེད། ཚང་མ་ལོ་སོ་སོ་སོ་ལ་དགོས་པ་གནད་འགག་དང་རྒྱུ་མཚན་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་མཛད་འཕྲིན་བསྐྱང་ཡག་དེ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དེ་བྱས་ཏེ་50ཐམ་པའི་ཟླ་བ་11པའི་ཚེས་17ནས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དེ་ནས་སྐབས་དེ། འདི་དང་འབྲེལ་བ་ཡོད་པའི་སྐོར་ལ་གནས་ཚུལ་གནས་སྟངས་ཞུ་ཡ་ལ། སྐབས་དེ་དུས་ཡ་ཆབ་སྲིད་ཀྱི་ཐུགས་འགན་འདི་བྱེད་དུས་ཙམ་པ་ང་ཚོས་དངོས་གནས་བྱས་ན། བོད་དེ་དགའ་མགོ་སྤྲོ་སྤྲོ་བྱས་ནས་བཀྲ་ཤིས་ལོ་ལེགས་བྱས་ནས་ཆབ་སྲིད་ཀྱི་ཐུགས་འགན་འདི་ཡར་ཕུལ་དགོས་ཡ་ཅིག་འདུག་སེ་ཡོད་རེད། སྐབས་དེ་དུས་ཀྱི་གནས་ཚུལ་འདི་ཨ་ཆེ་འུ་ཐུག་བྱས་ནས་བོད་དེ་ག་ཚོད་སྨན་པ་ཉེས་པ་བོད་དེ་སྨན་པས་བོར་བའི་གནས་སྟངས་སུ་ཆགས་ནས་དེ་འདྲ་ཅིག་སྐབས་དེ་འཁེལ་ཡོད་དུས། དཔེར་ན་ཆ་བཞག་ན་ང་རང་ཚོ་རྒྱ་ནག་ཡོངས་རྫོགས་49ལོ་ལ་དམར་པོར་བསྒྱུར། དེ་ནས་བཟུང་ནས་ཡང་བོད་ཀྱི་ད་ལྟ་སྡེ་པ་གཞུང་གི་ཁྱབ་ཁོངས་བྱས་ནས་དེ་ཡང་ཟླ་བ་10པའི་གི་ཚེས་7ཉིན་ག་དེ་ཡང་འབའ་ཁུལ་ནས་ཡང་རྒྱ་མི་དམག་ཅིག་ཡོང་ནས་ཨ་ནི་ཅིག་ཚ་ཁ་ལོག་དང་། ཨ་ནི་དེ་འདྲ་ལ་ཅིག་སྨར་ཁམས་ལ་སོགས་པ་དེ་དང་། ད་ག་ནང་བཞིན་ནི་ཡུན་ནན་ཁུལ་ནས་ཡར་བྱས་ནས་ཚ་བ་དཔའ་ཤོད་དང་ཚ་བ་སྨད་བྱས། དེ་ནས་སྒ་སྐྱེ་རྒུ་མདོ་ཁུལ་ནས་བརྒྱུད་ནས་བྱས་ནས་དེ་ནས་ཅིག་ནང་ཆེན་དང་འདན་ཁོག་སྡེ་དགེ་ཁུལ་དུ་བར་བྱས་ཏེ་གང་ལྟར་དུས་སུ་དུས་གཅིག་ལ་བྱས། དེ་ག་ནང་བཞིན་བྱས་ནས་ཤིན་ཅང་ཁུལ་ནས་མར་བྱས་ནས་མངའ་རིས་བྱས་ནས་དུས་གཅིག་ལ་དམག་མི་ཁྲི་8དཔུང་འཛུགས་བྱས་པའི་གནས་སྟངས་ཛ་དྲག་དེ་བྱས། ཨ་ནི་10པའི་ཚེས་9ཉིན་ག་དེ་ཆབ་མདོ་ཡོངས་རྫོགས་རྒྱ་མིའི་ལག་པ་ལ་ཤོར་ནས། ཨ་ནི་ཆབ་མདོ་མདོ་སྨད་སྤྱི་ཁྱབ་ངོ་ལས་36ཚང་མ་རྒྱ་མིའི་འོག་ལ་ཚུད་ནས་འདུག་སེ་བྱུང་བ་རེད། སྤྱིར་བཏང་ད་ཆབ་མདོ་ཤོར་བ་རེད་ཟེར་དུས་མདོ་སྨད་སྤྱི་ཁྱབ་ཟེར་དུས་སྤྱིར་བཏང་བོད་ཀྱི་ས་ཁུལ་ཁག་ལ་སྡེ་པ་གཞུང་ཁྱབ་ཁུལ་དེ་ཡང་སྔོན་མ་ས་ཆ་ཁག་བརྒྱད་ལ་ཕར་བགོ་བཤའ་བརྒྱབ་ནས། དཔེར་ན་ལྷོ་སྤྱི་དང་བྱང་སྤྱི། ད་ག་ནང་བཞིན་དྭགས་པོ་དང་ཀོང་པོ་སྤྱི་ཁྱབ་ཟེར་ཡ་དང་། ལྷ་ས་ཉེ་འཁོར་ལ་ཡོད་པའི་དབུས་སྤྱི་ཟེར་ཡ་དང་། གཞིས་ཀ་རྩེ་ཁུལ་ལ་ཡོད་པའི་ཡང་པའི་གཙང་སྤྱི་དང་། གྲོ་མོ་དེ་ཡང་གྲོ་སྤྱི་ཟེར་ཡ་དེ་ར་འདི་འདྲ་བྱས་ནས་ཡོད་རེད། འདི་གའི་གཞན་དག་ཚོ་ལ་ཡང་ཞི་བའི་གི་དབང་ཆ་མ་གཏོགས་དྲག་པོའི་གི་འདི་ཐོག་ལ་འདི་གས་མི་འདུག་ཆབ་མདོ་འདི་དེ་ལ་ཡང་གཞན་དང་མ་འདྲ་བ་བྱས་ནས་སྤྱི་ཁྱབ་ཟེར་བ་འདྲ། ད་དེ་ཡང་ཅིག་བཀའ་བློན་ཅིག་རེས་མོས་བྱས་ནས་ལོ་བཞི་བཞི་མཚམས་ལ་ཕེབས་ཡ་གཅིག་དང་། དེ་ཕྱོགས་གཅིག་ནས་ས་ཐག་ལྷ་ས་ནས་མར་བརྩིས་ན་ས་ཐག་རིང་བ་དང་། ཨ་ནི་ཁམས་ཁུལ་ལ་ས་ཆ་རྒྱ་ཆེ་བ་དང་མི་འབོར་མང་བ་དེ། ཨ་ནི་རྒྱ་ནག་དང་ཐག་ཉེ་བ་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་མདོ་སྤྱི་བྱས་ནས་འདུག་སེ་མར་ཕེབས་དགོས་ཡ་དེ་འདྲ་བྱུང་བ་རེད། བྱས། དེ་འདྲ་ཡིན་དུས་10པའི་ཏ་རིག་ཁ་ཐོག་ཟླ་བ་10པའི་ཚེས་7ཉིན་ག་དེ་ད་གང་ལ་བཙན་འཛུལ་བྱས་པ་འདི་དུས་ཚོད་དེ་ནམ་ཡང་ང་རང་ཚོས་བརྗེད་ཐབས་མེད་པ་ཅིག་ཡིན་དུས། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཡག་གི་དུས་ཚོད་དེ་དེ་དུས་སྒང་ལ་གཏན་འབེབས་ཤིག་འདུག་སེ་གནང་འདུག་ལོ་འདིའི་ཚེས་གྲངས་དེ་ཉིན་ག་དེ་སྟག་བྲག་རིན་པོ་ཆེ་གིས་ད་ལོ་10རྒྱལ་སྲིད་ཀྱི་ཐུགས་འགན་བཞེས་ནས་མར་དགོངས་ཞུ་གནང་ཡག་དུས་ཚོད་དེ་སྣུམ་འཁོར་དུ་བྱས་ནས་འཁེལ་ཡོད་རེད། དེ་ནས་ད་ཛ་དྲག་གནས་ཚུལ་དེ་འདྲ་བྱུང་དུས་ཙམ་པ། གོང་ས་མཆོག་དང་སྟག་བྲག་རིན་པོ་ཆེ་བཅས་རྒྱལ་བློན་བཅས་དྲུང་རྩིས་ལྷན་རྒྱས་ཀྱི་ཐོག་ནས་ཨ་ནི་ག་འདྲ་དགའ་འདུག་ཟེར་བཀའ་བསྡུར་དང་སྦྲགས་ནས། ཨ་ནི་གནས་ཁ་གཉིས་སྤྱན་འདྲེན་ཞུས་པའི་སྐབས་དང་། གནས་ཆུང་ཐོག་མར་སྐུ་ཕེབས་ནས། ཡ་མཎྜལ་རྟེན་གསུམ་བཀྱག་ཨ་ནི་ཞབས་རིམ་གནང་ཕྱོགས་སྐོར་ལ་བཀའ་ལུང་ཞིག་གནང་ནས་ལམ་སང་སྐུ་ཡལ་འདུག་དེ་ནས་དགའ་གདོང་གིས་དེ་དེ་བཞིན་བྱས་ནས་འདུག་སེ་མཚམས་དེ་ཡང་སྐབས་དེ་ཡི་གེ་ཞབས་ཕྱི་ཞུ་མཁན་ཏཱ་ལའི་བླ་མ་ཐུབ་བསྟན་ནོར་བཟང་ཟེར། ཕྱིས་སུ་རྒྱ་གར་ནང་ལ་ཚུར་ཆོས་དོན་བཀའ་བློན་གནང་མཁན་དང་པོ་དེ་རེད། ཁོང་གིས་ཨ་ནི་དགའ་གདོང་དེ་ལ་བེད་འཐམ་པ་གནང་ནས་བརྒྱུད་ནས། ད་ང་ཚོ་ལྷ་ཆོས་སྐྱོང་སྲུང་མ་ཚོ་ནི་ཡེ་ཤེས་པ་འདུག་སེ་ཡིན་དུས་སུ་གང་ལ་བསྟུན་དགོས་ཡ་དང་རེ་དགོས་ཡ་དང་ངོ་སྲུང་དགོས་ཡ་ཡོད་མ་རེད། བཀའ་ལུང་ག་རེ་གནང་རྒྱུ་ཡོད་པ་དེ་ཕྱི་གསལ་ནང་གསལ་བྱས་ནས་གསུང་རོགས་གནང་། ཛ་དྲག་གནས་ཚུལ་དེ་འདྲའི་སྒང་ལ་སྦུག་སྦུག་བྱས་ནས་མ་བཞུགས་རོགས་ཟེར་ཏེ་ངུས་ནས་ཨ་ནི་འདུག་སེ་བྱས་པའི་ཁ་ཐུག་དེ། ཨ་ནི་དགའ་གདོང་བསྐྱར་དུ་ཡར་ཕེབས་ནས་ཨ་ནི་ཞབས་པད་བཙུགས་ནས་ད་སྐུ་མདུན་གྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡག་གི་དུས་ལ་བབ་འདུག་གཙོ་ཆེ་ཤོས་འདི་སྐོར་དེ་རྒྱལ་པོ་ཆེན་པོ་མ་ཧཱ་ར་ཇཱ་ཟེར་ཏེ་གནས་ཆུང་ལ་དགོངས་སྐོར་ཞུ་རོགས་ཟེར་ཏེ་འདི་ཞུས་ཡོད་དུས། གནས་ཆུང་སྐུ་ཡལ་ཚར་བ་རེད་དེ། ད་ལྷན་རྒྱས་འཛོམས་ཚོགས་དེ་བསྐྱར་དུ་སྤྱན་འདྲེན་ཞུས་ནས་འདི་ཁ་ཐུག་དེ་ཡང་གནས་ཆུང་གིས་བཀའ་ལུང་ཐུང་ཐུང་ཞིག་གནང་བཞག་ འདི་སྐོར་ངས་སྔོན་ནས་སྨྲས་ཟིན་པ་ཡིན་ཟེར་འདི་གསུངས་འདུག་འདི་བཀའ་བསྡུར་བྱུང་ནས་ད་སྔོན་ནས་སྨྲས་ཟིན་པ་རེད་ཟེར་དུས་ག་དུས་གསུངས་པ་རེད། སུ་ལ་གསུངས་པ་རེད། ག་འདྲ་ཟེར་ན་དེ་ང་ཚོས་རྩ་བ་ནས་ཤེས་རྟོགས་མ་བྱུང་ཟེར་ཏེ། འདི་བྱས་ཡིན་དུས་སུ་གང་ཅིག་གིས་དེ་ནས་ཞལ་གྲགས་མི་འདུག་ཡིན་ན་ཡང་ཕར་གནས་ཆུང་གྲྭ་ཚང་ལ་ཕར་ཕེབས་ནས་ཨ་ནི་བོད་སྐད་ཐོ་དེབ་བཀའ་ལུང་གི་ཐོ་དེབ་ནང་ལ་མ་གཟིགས་པའི་ཁ་ཐུག་དེ། སྐབས་སྐབས་བཀའ་ཤག་ནས་སྐུ་ཚབ་བྱས་ནས་བོད་སྐད་བཀའ་བློན་རེ་རེ་གནས་ཆུང་བོད་སྐད་སྤྱན་འདྲེན་ཕེབས་པའི་ཁ་ཐུག་དེ། བཀའ་བློན་བླ་མ་རམ་པ་མཁྱེན་རབ་བསྟན་འཛིན་ཟེར་ཁོང་བོད་སྐད་ཕེབས་པའི་ཁ་ཐུག་དེ་གནས་ཆུང་བཀའ་ལུང་དེ་གསུངས་འདུག་དེ་གསུངས་པ་ཡིན་དུས་ཨ་ནི་ཚང་མ་དེ་འཛོམས་པའི་ཁ་ཐུག་དེ་ཡང་བཀའ་སྩལ་གནང་ནས། ད་ཁྱེད་རང་འདི་སྐོར་ལ་གནས་སྟངས་ཞུས་མ་སོང་བ་ག་འདྲ་རེད་ཟེར་ཏེ་ཡར་ཞུས་པའི་སྐབས་ལ་བཀའ་བློན་རམ་པ་གིས་ད་ངས་འདི་སྐོར་དེ་ལྷའི་གསུང་དེ་མཁྲེགས་པོ་ཅིག་ཡོད་དུས་ངས་ཡག་པོ་ཅིག་མ་གོ་བ་བྱས་ནས་ཡར་ཞུ་མ་ཐུབ་པར་འདི་དགོངས་སེལ་ཞུ་ཡ་མ་གཏོགས་གང་ཡང་མེད་ཟེར་ཏེ་འདི་ཞུས་འདུག་དེ་འདྲ་ཡིན་དུས་དེ་ཁ་ཐུག་དེ་ཨ་ནི་ད་དངོས་གནས་བྱས་ན་ཁོང་གིས་མ་མཁྱེན་པ་ཅིག་མིན་པ་འདྲ། ཡིན་ན་ཡང་ད་འདི་གསལ་པོ་བྱས་ནས་ཕྱི་གསལ་ནང་གསལ་ཞིག་ཞུས་བཞག་ན་སྐབས་དེ་དུས་སྟག་བྲག་རིན་པོ་ཆེ་འདི་སྲིད་སྐྱོང་གནང་བསྡད་པ་བྱས་དེའི་གི་འོག་ལ་གཤམ་འོག་གི་ལས་བྱེད་དེ་ག་དཔེ་དབང་ཆེན་པོ་ཧ་ལས་པའི་དེ་ཡོད་དུས་བསམ་པ། ད་དོན་དག་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཐུགས་འགན་བཞེས་དགོས་ཟེར་ལབ་དགོས་ཡོད་ན། དོན་དུ་ལ་སྟག་བྲག་རིན་པོ་ཆེ་དགོངས་པ་ཞུས་འདི་སྒང་ལ་བབས་ཡོང་གི་ཡོད་དུས་བསམ་པ། སྟག་བྲག་རིན་པོ་ཆེ་སྐབས་དེ་དུས་དགོངས་པ་ཞུས་དང་མ་ཞུས་ཐེ་ཚོམ་བྱས། ཁོ་རང་གི་གནས་སྟངས་འདི་ཕལ་ཆེར་བཙོན་ལ་ཚུད་ཡ་དང་གནས་དབྱུང་བཏང་ཡ་དང་དེ་འདྲ་ཅིག་ཆགས་ཀྱི་རེད་བསམ་ནས་ཨ་ནི་འདུག་ཞུ་བ་ཡིན་པ་འདྲ། དེ་ལས་ཁོང་ལ་ཐུགས་ཁག་ཅིག་བྱུང་མི་འདུག་རྒྱུ་མཚན་གང་ཡིན་ཟེར་ན་སྐུ་མདུན་དགུང་ལོ་14་ཕེབས་པའི་སྐབས་ཐོག་དེ་སྐུ་མདུན་ཨ་ནི་རྒྱལ་བའི་ཡང་སྲིད་རེད་དང་མ་རེད་ཟེར་ཡ་ཅིག་ཆགས། ཨ་ནི་ཡ་ཤི་གླང་སྟོན་གྱི་འདི་སྲས་སྡིག་སྒྲུབ་རིན་པོ་ཆེ་རྒྱལ་བའི་ཡང་སྲིད་རེད་ཟེར་ཡ་ཅིག་གླེང་གཞི་ཆེན་པོ་ཅིག་ཆགས་ནས་བཀའ་ཤག་ནང་ལོགས་ལ་འདི་སྐོར་ལ་ཕལ་ཆེར་ཧ་ལམ་ལོ་འཁོར་མ་བྱས་ནས་བགྲོ་གླེང་རེད། ཡང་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 གནས་ཚུལ་དེ་ཡར་བསླངས། དེ་འདི་བྱུང་བའི་ཁ་ཐུག་དེ་མཐའ་མ་ད་ཁོང་ཚོ་བཀའ་ཤག་བཀའ་བློན་བཞི་པོ་དེ་རྩེ་ཕོ་བྲང་ལ་ཡར་ཕེབས་ནས་ཕབ་ཁ་ལོ་གི་ཤེ་རི་སྤྱན་སྔ་ལ་ཡར་ཨ་ནི་གཟེངས་རྟགས་བྲིས་ཡ་བྱས་ནས་འདི་བྱས་པའི་ཁ་ཐུག་བྱས། ཨ་ནི་གཟེངས་རྟགས་ནང་ལ་གང་བབས་པ་འདི་ལ་ཨ་ནི་ཚང་མས་ཕྱོགས་ཚང་མ་ནས་མོས་མཐུན་བྱེད་རྒྱུ་བྱས། དེ་ནས་བསྐྱར་དུ་གནས་ཚུལ་སློང་རྒྱུ་མེད་པ་བྱས་ནས་དེ་འདྲ་ཞིག་བཀའ་མོལ་བྱུང་ཡོད་པའི་ཁ་ཐུག་དེ་འདི་བྱས། འདི་བྱེད་དུས་ཨ་ནི་ཡི་གེ་གཟེངས་རྟགས་བྲིས་པའི་སྐབས་ལ་ཕ་བའི་མཛོད་སྤུ་ནས་བོད་དུ་འོད་ཟེར་སུ་ར་ཅིག་གཟེངས་རྟགས་སྒང་དེ་ཕོག་ནས་ཨ་ནི་གཟེངས་རྟགས་གཅིག་ཏུ་ཕྱི་ལོགས་ནས་ཡར་ཁ་སོ། དེ་འདི་ཨ་ནི་དེ་བཀའ་བློན་བླ་མ་རམ་པ་གིས་ད་འདི་ཕྱག་ལ་འཆང་ནས་ད་འདི་ཡིན་ད། ད་ཕྱིས་འབྱུང་བསྐྱར་དུ་སུ་གཅིག་གི་ངོས་ནས་གླེང་ཡ་མེད་ད། འདི་ཐོག་ལ་ཐག་གཅོད་འོས་ད་ཟེར་ཏེ་གསུངས། འདི་བྱས་པའི་ཁ་ཐུག་དེ་ཨ་ནི་སྐུ་མདུན་རང་འཇགས་བབས་འདུག་འདི་བབས་པ་དང་ཨ་ནི་འདི་ཉིན་མོ་ད་ག་རང་བཀའ་བློན་ད་ལྟ་འདི་རེད། རམ་པ་གིས་སྐུ་མདུན་ཡང་སྲིད་རང་ད་ག་རང་དགོས་ཀྱི་འདུག་ཟེར་མཁན་གསུང་མཁན་ཅིག་རེད། སྔ་རྒྱུན་ནས་ད་གང་ལྟར་ལྷ་མོའི་བླ་གསོལ་མཚོ་གཟིགས་དང་ཅ་ལག་ག་ཚོད་ད་སྐུ་ཆས་ངོ་འདྲ་དང་ངོ་མ་ངོས་འཛིན་གནང་སྟངས། ཨ་ནི་ཅིག་ལྷ་ཆོས་སྐྱོང་སྲུང་མའི་གི་བཀའ་ལུང་། བོད་ལྗོངས་ཚོགས་འདུ་ཆེན་པོ་ནས་ཐག་གཅོད་བྱེད་སྟངས་བྱས། ད་གསེར་ཁྲི་མངའ་གསོལ་ཡོང་རྒྱུ་ཞུས་ཚར་རེད་ཟེར་ཏེ། ཁོང་གིས་འདི་སྒང་ལ་མཁྲེགས་པོ་བྱས་ནས་གསུངས་པ་རེད། ཁོ་རང་གི་རྒྱབ་རྩ་ལ་ཡ་ཀ་ཤོད་པ་ཆོས་རྒྱལ་ཉི་མ་ཟེར་ཏེ་བཀའ་བློན་གཞན་དག་ཅིག་གིས་ཁོང་ལ་རྒྱབ་སྐྱོར་གནང་བཞག་ད་དེ་སྐུ་མདུན་ཡང་སྲིད་འདི་མ་རེད་གསུང་མཁན་འདི་ཟུར་ཁང་གསང་བ་ཆེན་དབང་ཆེན་དགེ་ལེགས་དང་ལྷ་ཀླུ་གཉིས་ཀྱིས་ད་དེ་བསྐྱར་དུ་དེ་བྱེད་དགོས་རེད་ཟེར་ཏེ་འདི་བྱེད་དུས་གང་ལྟར་འདི་གཟེངས་རྟགས་བྲིས་པའི་ཉིན་མོ་ད་ག་རང་ལ་ཡ། ཀ་ཤོད་པ་དོ་དམ་བཙོན་འཇུག་བྱས་ནས་ཡར་གཙང་ཁུལ་ལ་ཡར་སྣེ་གདོང་ལ་ཡར་བཙོན་ལ་ཡར་བྱས་ནས་ཡར་དོ་དམ་བྱས་འདུག་རམ་པ་ལ་སང་དོ་དམ་བྱེད་བདེ་པོ་ཡོད་ས་མ་རེད། གང་ཡིན་ཟེར་ན་རམ་པ་ཏོག་ཙམ་ཡང་མཐོང་ཆེན་པོ་དང་ག་ས་ག་ནས་རྒྱབ་སྐྱོར་ཏོག་ཙམ་ཡོད་དུས་ཁོང་ལ་མར་ནང་དོན་ཕྱག་བྲིས་ཤིག་གནང་ནས་ཁྱེད་རང་དགོངས་ཤོག་ཕུལ་ཤོག་དེ་དུས་རམ་པ་གི་ཁོངས་གཏོགས་དེ་ཁོང་འདི་ནས་ཡིན་པ་འདྲ། སེ་ར་སྨད་ནས། སེ་ར་སྨད་ནས་ཡིན་དུས་ཁོང་གི་ལ་སང་ཡང་སེ་ར་སྨད་གྲྭ་ཚང་ལ་ཡང་གནས་ཚུལ་ཅིག་བཏང་ནས་ད་ག་རེ་ཞུ་དགོས་རེད། ད་ང་དེ་ཛ་དྲག་གི་ཞབས་བརྟན་གྱི་ཆེད་དུ་གྲྭ་པ་150་ཙམ་ཅིག་ལ་སང་མར་ཐོན་ཡོང་རོགས་གྱིས་ཟེར་འདི་ཅིག་ལན་ཞིག་བཏང་ཡིན་པ་འདྲ། ལ་སང་གྲྭ་པ་ཚོ་ཡི་གེ་ཛ་དྲག་བྱས་ནས་ལ་སང་མར་ཡོང་ནས་ཕ་གིར་ཁོ་རང་གཟིམ་ཤག་ཡོད་ས་དེ་དེ་ཡོང་དུས་གྲྭ་པ་ཚོ་སླེབས་ཚར་བའི་རྗེས་ལ་ཁོང་དོ་དམ་བྱེད་མཁན་དམག་མི་30་སོ་གྲངས་ཤིག་སླེབས་འདུག་སླེབས་འདུག་དེ་དོ་དམ་བྱེད་ཕོད་མི་འདུག་གྲྭ་པ་མང་ལྡན་མང་དྲགས། དེ་གོང་ལ་སེ་ར་དང་གཞུང་གི་རྙོག་དྲ་དེ་བྱུང་དུས་ཙམ་པ་ད་ཅིག་བསྐྱར་དུ་རྙོག་དྲ་ཆེན་པོ་ཆགས་ཀྱི་རེད་བསམ་ནས། ལག་པ་འཆང་མ་ཕོད་པ་བྱས་འདུག་བྱས་ནས་ཁོང་འདུག་འདུག་བྱས་ནས་ཐར་འདུག་དེ་འདྲ་ཡིན་དུས་ད་ལྟའི་འདི་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཁོང་གི་ཆོས་འབྱུང་བཀའ་ལུང་འདི་ལམ་སང་ཡར་གསལ་པོ་བྱས་ཞུ་མ་ནུས་ཏེ། ད་སྔོན་མ་གི་ཉམས་མྱོང་དང་སྣབས་སུ་ཕོག་པའི་འདི་རྒྱུ་མཚན་གྱི་ཐོག་ནས་དེ་འདྲ་བྱུང་འདུག་ལ། དེ་སྐབས་དེ་དུས་ཀྱི་ད་གང་ལྟར་ཡར་ཕུལ་ཡ་དེ་བཀྲ་ཤིས་ལོ་ལེགས་བྱས་ནས་རྒྱལ་སྲིད་དེ་ཡར་ཕུལ་ཐུབ་ཡོད་མ་རེད། སྐབས་དེ་དུས་ལྷ་ས་གི་དམངས་གཞས་ནང་ལ་དེ་འདྲ་ཞིག་བྱུང་འདུག་ཏག་ཏག་རྒྱལ་པོས་བཟོས་སོང་། སྟག་ལུང་བྲག་གིས་བཟོས་སོང་། རྒྱལ་སྲིད་རྩ་རལ་བཟོས་ནས་རྒྱལ་བའི་ཕྱག་ལ་ཕུལ་སོང་། དེ་ལྷ་ས་མི་མང་གི་ནང་ལོགས་ལ་གཞས་དེ་འདྲ་བྱུང་འདུག་དེ་ནས་ཆབ་མདོ་ཛ་དྲག་གནས་ཚུལ་བྱུང་བའི་རྗེས་ལ་སྐུ་མདུན་གྲོ་མ་ལ་ཡ་གནས་སྐབས་ཉེན་གཡོལ་ཕེབས་དགོས་འདུག་ཟེར་ནས། ཨ་ནི་རྒྱལ་བློན་ཚང་མ་ལོག་གི་ཡ་གསོལ་འདེབས་ཞུས་པའི་ཁ་ཐུག་སྐུ་མདུན་དེ་དུས་དགུང་ལོ་ཆུང་ཆུང་རེད། དགུང་ལོ་16་རེད་དེ། ད་ང་མི་མང་གི་འགོ་ཁྲིད་མཁན་རེད། ད་མཉམ་པོ་དེ་བསྡད་ནས་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན། གྲོ་མ་ལ་ཕར་ཉེན་གཡོལ་ཕེབས་ཀྱི་མེད་ཟེར་ཏེ། དེ་གསུངས་དུས་ཨ་ནི་ཚང་མ་ལོག་དཔེ་དེ་བཀའ་ཤག་དང་ཨ་ནི་གདན་སའི་སྐུ་ཚབ་དང་ཚང་མ་ལོག་གི་ཨུ་ཚུགས་བསྐྱོན་ནས་ད་སྐུ་ཕྱྭ་ལ་འགན་བཟོད་ཀྱི་མ་རེད། གྲོ་མ་ལ་ཡར་ཕེབས་རོགས་གནང་ཞེས་སྙན་སེང་ཞུས། འདི་བྱེད་དུས་དེ་དུས་སྐུ་མདུན་གྱི་སྐྱ་ཆད་ཆོད་པ་དེ་ཐེངས་དང་པོ་དེ་རེད་ཤག་ཅེས་གྲོ་མ་ལ་ཉེན་གཡོལ་ཕེབས་པའི་སྐབས་དུ། དེ་ནས་59་ལོ་ཕྱི་ཟླ་3་པའི་ཚེས་17་ནས་ད་རྒྱ་གར་ཕྱོགས་ལ་ཚུར་ཉེན་གཡོལ་ཕེབས་པའི་སྐབས་དུ་དེ་སྐྱ་ཆད་བཞེས་པ་ཐེངས་གཉིས་པ་དེ་འདུག་བྱས་ནས་ཆགས་ཀྱི་འདུག་སྐུ་མདུན་ནས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་གཙོ་བོ་དེ་བོད་རང་ལ་ཆ་བཞག་ན་སྔར་སྲོལ་གྱི་ཞན་ཆ་ཨ་ནི་ལེགས་བཅོས་སྤྱི་ཚོགས་ཟེར་ཏེ་དེ་བཙུགས་པ་ན་52་ཀྱི་ལོ་མཇུག་ནས་བཙུགས། ཨ་ནི་བཀའ་བློན་ང་ཕོད་ཀྱི་འོག་ལ་ཨ་ནི་ཕྱོགས་ཚང་མ་ནས་འཐུས་མི་བྱས་ནས་མི་གྲངས་53་ཡོད་པའི་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་ནས། དེ་ནས་འདི་གི་སྙན་ཐོ་དེ་དེ་ནས་རྩ་འཛིན་དོན་ཚན་ལྔ་བྱས་པ་དེ་54་ལོ་ལ་མར་ཁྱབ་བསྒྲགས་གནང་། དེ་ནས་གཙོ་བོ་དེ་གཞུང་གི་དང་ཨ་ནི་དགོན་པ་གྲྭ་ཚང་ཁག་སྒེར་པ་ག་སོགས་སྡེ་དཔོན་མི་དྲག་དེ་གའི་ཐོག་ལ་ཡང་མི་མང་དང་ཚང་མ་ནས་ཅིག་བུ་ལོན་ཡོད་པ་དེ་བུ་ལོན་རྩ་བ་ནས་སྤྲད་མ་སོང་བ་རེད་ལ་ཆག་ཡང་དང་། ཁག་ཅིག་ལ་སྐྱེད་ཀ་མ་དགོས་པ་བྱས་ནས་ཆག་ཡང་དང་། ཁག་ཅིག་ལ་དུས་གཅིག་ལ་མ་ཡིན་པ་དེ་ག་ལེ་ག་ལེ་བྱས་རིམ་པ་སྤྲད་ཡག་བྱས་དེ་འདྲས་ཀྱི་དགོངས་པ་བཞེས་པ། ད་ག་ནང་བཞིན་བོད་ལ་སྐབས་དེ་དུས་ཆུ་དཔེར་ན་ངའི་ཁང་པའི་སྒོ་འགྲམ་ནས་འདུག་སེ་འགྲོ་གི་ཡིན་ན། ཨ་ནི་དེ་དུས་ཡང་འདི་རེད་ཟེར། ང་ཆུ་དེ་བདག་པོ་དེ་ང་ཡིན། ངས་ཁ་ཕྱོགས་ག་པར་བཏང་མ་བཏང་དེ་ངའི་ལག་པ་ལ་རེད་ཟེར་ཏེ་སོ་སོའི་ཞིང་ཁ་དང་དེ་འདྲའི་སྒང་ལ་ཤུགས་ཆེ་བཏང་། དམངས་ལ་མ་བཏང་བ་བྱས་དེ་འདྲས་ཀྱི་ལུགས་སྲོལ་ཡོད། དེ་ཡིན་བརྗོད་པ་དེ་ལམ་ལུགས་དེ་ཚོ་མེད་པ་བཟོ་ཡ་དང་། ད་ག་ནང་བཞིན་མང་ཚོགས་ལ་རྟ་དྲེལ་འུ་ལག་བྱེད་ཡ་དེ་ག་དེ་མེད་པ་བཟོས། ད་ག་ནང་བཞིན་བྱས་ནས་གཞུང་གི་ལས་བྱེད་པའི་ཨ་ནི་བློ་ལ་མ་འགྲོ་བའི་སྐབས་དུ་མི་མང་དེ་འདྲ་དེ་ལ་དོ་དམ་བྱས་པ་དང་། འོ་དེ་འདྲ་ལ་སོགས་པ་མི་ཆོག་པ་བྱས། དེ་ནས་ད་ལེགས་བཅོས་སྤྱི་ཚོགས་ནང་ལོགས་ཟེར་དེ་བཙུགས་པའི་རྗེས་བྱས་ནས་བོད་ཀྱི་ས་ཆ་མང་པོ་ལ་ཡ་ཤིང་ནགས་བཙུགས་ཡག་དང་སློབ་གྲྭ་བཙུགས་ཡག་དང་། ད་ག་ནང་བཞིན་བྱས་ནས་དེ་འདྲས་ཀྱི་མང་པོ་ཅིག་འདུག་སེ་གནང་བཞག་དེ་ལ་ཡང་སྐུ་མདུན་གྱི་དགོངས་པ་རླབས་ཆེན་པོ་ཞེ་པོ་ཅིག་བཞེས་པ་རེད་དེ། དེ་ལ་གཞུང་གི་གཞུང་ཞབས་ཁོངས་ནས་ཡིན་ནའི་རེད། དགོན་པ་གྲྭ་ཚང་ཁག་ནས་ཡིན་ནའི་རེད། སྡེ་དཔོན་མི་དྲག་དང་ཚང་མ་ཚོགས་ནས་ཕྱར་གྲུ་མཉམ་འདེགས་ཀྱིས་ཧ་རུ་བ་རུ་བྱས་ནས་འདི་མ་བྱུང་བ་ཅན་བྱས་ནས་དགོངས་པ་ག་རེ་འཁྲུངས་པ་ནང་བཞིན་བྱས་ནས་ཕྱག་ལེན་ཆ་ཚང་ཞིག་འཁེལ་ཐུབ་པ་མི་འདུག་འདི་ཐོག་ལ་རྒྱ་མིའི་ངོས་ནས་ད་བྱས་རྗེས་བཏང་རྗེས་དང་ཅིག་ངོ་སོ་བྱེད་ཡག་ཁོ་རང་ཚོས་བྱས་པ་ཡིན་ཟེར་ཡག་ཅིག་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་དུས་རྒྱ་མིའི་ངོས་ནས་འདི་ལ་དངོས་ཤུགས་ཀྱི་བཀག་འགོག་བྱས་ནས་འདི་འདྲས་བསྐྲུན་བཞག་ད་ག་ནང་བཞིན་བྱས་ནས་སྐུ་མདུན་དགོངས་པ་ལ་དེ་འདྲས་ཀྱི་སྒེར་པ་དང་དེ་འདྲས་ཀྱི་ཐོག་ནས་ས་ཆ་ཚུར་ཉོས་ནས་ཨ་ནི་ས་ཆ་མེད་མཁན་མི་མང་ལ་མར་བགོ་འགྲེམས་བྱེད་ཡག་དེ་འདྲས་ཀྱི་འདི་ནང་ལོགས་ལ་འདུག་སེ་གནང་བཞག་དེ་ནས་གཞུང་གི་མཛད་སྒོ་དང་དེ་འདྲས་སྒང་ལ་ཆེ་ཤ་དང་ཆུང་ཤ་ཟེར་ཏེ་ཤ་ཁོག་བརྒྱ་ཕྲག་མང་པོ་དེ་འདྲས་བཏང་སྲོལ་ཡོད་པ་དེ་མེད་པ་བཟོས་པ་ན། དེ་ནས་འདི་སྐུ་དྲག་ཚོས་དེ་རྒྱུན་དུ་ནས་ཀྱི་ག་རེ་ཟེར་བཀའ་ཤག་གི་གླིང་ག་ཟེར་ཡག་དེ་འདྲ་དང་། བཀའ་བློན་རེས་མོས་བྱས་ནས་གླིང་ག་བཏང་ཡག་དང་། སྤྱི་ཐབ་གསོལ་ཐབ་ཀྱི་གླིང་ག་ཟེར་ཡག་དེ་འདྲ་མང་པོ་འདུག་དཔེར་ན་ཆབ་མདོ་བཟོ་འདྲ་ཅིག་ལ་ཆ་བཞག་པ་ཡིན་ན་མདོ་སྨད་སྤྱི་ཁྱབ་དེ་ཡང་ལོ་རེ་རེ་དཔྱིད་ཀ་ཁ་ཐུག་དེ་ཉི་མ་12་གླིང་ག་བཏང་གི་ཡོད་པ་འདྲ། མདོ་སྨད་སྤྱི་ཁྱབ་ལས་ཁུངས་ནས་ཉི་མ་བདུན་བྱས། དེ་ནས་མདོ་སྨད་སྤྱི་ཁྱབ་ཁོ་རང་གི་སྐུ་སྒེར་ངོས་ནས་ཉི་མ་གསུམ། ཆབ་མདོ་ཁུལ་ལ་ཡོད་པའི་མི་དྲག་ཚོས་ཉི་མ་གཉིས་བྱས་ནས་དེ་འདྲ་དང་། དེ་འདྲའི་སྐབས་ལ་ཛ་དྲག་གི་གནས་ཚུལ་དང་དེ་འདྲ་བྱུང་བ་ཡིན་ན་ད་འཐུས་ཤོར་འགྲོ་ཡག་གི་དེ་འདྲ་ཡིན་དུས་སྐུ་མདུན་ནས་དེ་གླིང་ག་ཡོངས་སུ་རྫོགས་པ་མེད་པ་བཟོས་པ་གནང་འདུག་ཟེར་བ་ན། ད་ག་ནང་བཞིན་བྱས་ནས་ལྷ་ས་ཆུ་ཤུལ་ཁུལ་དེ་ཡང་གྲོང་གསེབ་ཅིག་འདི་མི་ཚེ་ཁོ་རང་ཉ་ཟིན་ནས་ཉ་སྐམ། ཨ་ནི་མོན་དང་འབྲུག་ཁུལ་ལ་ཡ་བཙོང་ནས་འདུག་སེ་བྱས་ནས་མི་ཚེ་སྤེལ་ཡ་འདི་ག་དེ་ཉ་ཟིན་ཡ་དེ་བཀག་འགོག་གནང་ནས། ཨ་ནི་དེ་ཚོ་ལ་ཉ་གི་དོས་ཉ་འབྲུ་བྱས་ཏེ་འདུག་སེ་བྱས་ནས་གནང་བ་དང་། ད་ག་ནང་བཞིན་བྱས་ནས་ཅིག་གདན་ས་གྲྭ་ཚང་ཁག་ལ་ཡོད་པ་དཔེ་ཆ་སློབ་གཉེར་བ་དངོས་གནས་དྲང་གནས་ཅིག་དོན་གཉེར་ཅན་ཞེ་པོ་དེ་འདྲ་ཡོད་པ་བཅས་འཚོ་བའི་སྐུ་ངལ་ཡོད་པ་འདི་གས་དེ་ལ་འཚོ་སྣོན་གནང་ནས་ཆོས་སྦྱིན་ལས་ཁུངས་ཟེར་ཏེ་ཟུར་དུ་བཙུགས་པ་གནང་རྒྱུ་དེ་བྱུང་ཆོག་དེ་ནས་ལྷ་ས་ཉེ་འཁོར་ལ་ཡོད་པའི་དཔེར་ན་ཞབས་ར་འོན་པ་ལོང་བ་དང་། ད་ག་ནང་བཞིན་གྱི་བྱས་ནས་རྒན་འཁོགས་དབང་པོ་སྐྱོན་ཅན་དེ་ཚོ་གི་ཆེད་དུ། ཨ་ནི་རྒན་གསོ་ཁང་གསར་པ་བཙུགས་ན་འདི་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་འདི་ཚོ་བས་ཐེངས་དང་པོ་བཟོ་འདྲ་ཅིག་བྱུང་ན། དེ་ནི་ས་ཆ་གཅིག་ནས་གཅིག་ལ་ཕར་འགྲོ་དུས་ཙམ་པ་རྐུན་མ་ཇག་པ་དང་མི་ཡོང་བའི་ཆེད་དུ་ཨ་ནི་ས་ཁུལ་སོ་སོ་གི་མི་མང་གར་སོང་སྟེ་འདི་ལ་ཡག་པ་འགན་འཁྲི་གནང་སྟེ་དེ་ཡང་ཚུད་པ་ཟེར་ཏེ་མིང་བཏགས་འདི་དེ་འདྲ་བྱུང་ཞིང་། དེ་ནས་གཞུང་གི་དབུས་གཞུང་གི་ལས་བྱེད་དེ་ས་གནས་ས་ཐོག་ལ་ཕེབས་པའི་ཁ་ཐུག་དེ་ས་གནས་ཀྱི་ལས་བྱེད་པས་དེ་ལ་ཡང་ས་མཇལ་ཟེར་ཏེ། ས་མཇལ་ཟེར་དུས་ད་སྣེ་ལེན་བྱས་ཏེ་དེ་ཡང་ཤ་དང་མར་དང་དེ་འདྲས་ཕུལ་དགོས་ཡ་དེ་ཚོ་ལམ་ལུགས་ཚང་མ་ལ་མེད་པ་བཟོས་ནས་བོད་ནང་ལོགས་ལ་དེ་འདྲས་བསྒྱུར་བཅོས་ཞེ་དྲག་དེ་གནང་བཞག་བྱས། ད་དེ་ནས་ཅིག་རྒྱ་གར་ལ་ཚུར་ཆིབས་བསྒྱུར་གནང་ཡག་གི་དེ་ཕེབས་ཡག་འདི་སྐོར་ལ་འདི་ཡོང་དུས་ད་ཕལ་ཆེར་གསུམ་བཅུའི་དུས་ཆེན་གྱི་59ཕྱི་ཟླ་3པའི་ཚེས་10འདི་ཉེ་འཁོར་ཅིག་ལ་རྒྱ་གར་ལྷ་ས་བདེ་སྐྱིད་གླིང་ག་ལ་ཡོད་པའི་རྒྱ་གར་གཞུང་ཚབ་ཁང་ལ་ཡང་བོད་གཞུང་ནས་འབྲེལ་བ་གནང་ནས་གལ་ཏེ་ཛ་དྲག་བྱས་ནས་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་གནང་དགོས་པའི་གནས་ཚུལ་ཅིག་བྱུང་བ་ཡིན་ན། རྒྱ་གར་གཞུང་ནས་བཀག་འགོག་དང་མི་ཡོང་བ་ཟེར་ཏེ་སྔོན་ཚུད་ནས་ཡར་ནང་དོན་སྙན་སེང་ཞུས་ནས་ཕ་ནས་ཨ་ནི་ཕར་རྒྱ་གར་གཞུང་ལ་ཏར་ཐོག་ནས་སྙན་སེང་དུ་བྱུང་འདུག་དེ་འདྲ་ཡིན་དུས་སྙན་སེང་བྱུང་བ་དེ་འདི་ལ་ཡང་རྒྱ་གར་གཞུང་གིས་ཚུར་ཚེས་པ་19ཉིན་གྱི་3པའི་ཚེས་པ་19ཉིན་གྱི་ད་ག་ནང་བཞིན་འགྲིག་གི་རེད་ཟེར་ཏེ་ཚུར་བཀའ་ལན་དེ་འབྱོར་འདུག་ཡིན་ནའི་བཀའ་ལན་དེ་བོད་ཀྱི་ས་ཐོག་ལ་ཕུལ་ཐུབ་མི་འདུག་གང་ཟེར་སྐུ་མདུན་3པའི་17ཉིན་གྱི་དེ་ནོར་བུ་གླིང་ཁ་ནས་ལྷོ་ཁ་ཁུལ་ཕར་ཐོན། དེ་དུས་དེང་སང་ནང་བཞིན་ཁ་པར་དང་ཏར་དང་དེ་འདྲའི་ཅིག་མཐུན་རྐྱེན་དེ་མེད་པ་ཡིན་དུས་ཕུལ་མ་ཐུབ་པ་བྱས་ནས་ཅིག་བྱས་པ་རེད་བྱུང་འདུག་དེ་ནས་གསུམ་པའི་གི་59ཕྱི་ཟླ་3པའི་ཚེས་31ཉིན་གྱི་རྒྱ་གར་ས་ཐོག་ཆུ་དྭངས་མོ་དེ་ཡང་ཞབས་སོར་འཁོད་མི་འདུག་རྒྱ་གར་སྲིད་བློན་ནེ་རུ་གི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ཨ་ནི་རྒྱ་གར་ས་ཐོག་ལ་སྐུ་མདུན་སྐུ་འཁོར་ལྷན་རྒྱས་ཆིབས་བསྒྱུར་གནང་བ་དེ་ང་ཚོ་དགའ་བསུ་ཡོད་ཟེར་ཏེ་གྲོས་ཚོགས་ནང་གསལ་བསྒྲགས་གནང་དེ་འདྲ་བྱུང་འདུག་དཔེར་ན་ད་སྐུ་མདུན་ཆིབས་བསྒྱུར་གནང་བ་ལ་བརྟེན་ནས་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གིས་འདུག་ཟེར་ནས། གར་སོང་ད། རྒྱ་གར་ས་ཐོག་ཞབས་སོར་འཁོད་ཐུབ་པ་ངས་དཔེ་མཚོན་གཅིག་གཉིས་ཤིག་ཞུས་པ་ཡིན་ན། དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་56རྒྱ་གར་གནས་གཟིགས་སྐབས་ལ་བྱས་ཕར་ཕེབས་པའི་ཁ་ཐུག་དེ་རེ་ཌི་ཡོ་ཆུང་ཆུང་ཞིག་བསྣམས་ཡ་ཡོད་གསུངས་འདུག་དེ་འདི་ནང་ལོགས་ད་རྒྱ་སྐད་དང་དབྱིན་ཇིའི་སྐད་རྒྱ་གར་སྐད་ནི་གས་ཕྱིན་གྱི་མ་རེད། སྐབས་འགར་ལྡི་ལི་རྒྱ་གར་གཞུང་གི་དེ་གསར་འགྱུར་ལས་ཁུངས་ནས་བོད་སྐད་སྡེ་ཚན་དེ་ནས་བོད་སྐད་འདི་བཤད་ཡོང་དུས་འདི་བལྟས་བལྟས་གསན་པའི་ཁ་ཐུག་དེ་དུས་གསན་པའི་ཁ་ཐུག་དེ་སྐུ་མདུན་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་འདུག་ཟེར། གསུམ་པའི་31ཟེར་ཞབས་སོར་འཁོད་པ་འདི་གནས་ཚུལ་དེ་གསན་པ་དང་ཨ་ནི་དེ་སང་ཉིན་ད་ག་རང་ཨ་ནི་ཕ་ནས་ས་སྐྱ་ནས་ཕེབས་ཐོན་ལ་ལ་ཆེན་འབྲས་ལྗོངས་ལ་ཆེན་བརྒྱུད་ནས་ཕྱིན་ཚུར་ཕེབས་ཐོན་དུ་གནང་བཞག་ད་ནང་བཞིན་གྱི་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ལ་ཆ་བཞག་པ་ཡིན་ན་ཁོང་གི་གཅེན་མོ་དེ་རྒྱལ་ཡུམ་ཆེན་མོ་དང་ལ་ཡང་ཡང་ཅིག་བཅར་ནས་ཕན་ཚུན་འབྲེལ་བ་ཞེ་དྲག་ཟབ་པོ་བྱུང་འདུག་ཐེངས་གཅིག་རྒྱལ་བ་ཀརྨ་པ་སྐུ་གོང་མ་གིས་ད་ཛ་དྲག་གི་གནས་སྟངས་དེ་འདྲ་འདུག་རྒྱ་གར་ཕྱོགས་ལ་ཕར་ཕེབས་ན་དགོངས་ཀྱི་འདུག་ད་སྐུ་མདུན་ལ་ཡང་དགོངས་སྐོར་ཞིག་ཞུ་རོགས་གྱིས་ཟེར་ཏེ་རྒྱལ་ཡུམ་ཆེན་མོ་ལ་འདུག་ཟེར་ནས་ཞུས། རྒྱལ་ཡུམ་ཆེན་མོ་གིས་ཡང་སྙན་སེང་ཞུས་ནས་སྐུ་མདུན་ནས་དེ་དུས་གནས་ཆུང་སྤྱན་འདྲེན་གྱི་ཁ་ཐུག་དེ་འདི་གནང་འདུག་འདི་གནང་དུས་ད་ལྟ་དུས་ལ་བབ་མི་འདུག་ཟེར་ཏེ་ཐོག་མར་དེ་འདི་འདྲ་ཞིག་ སོང་། གཞུག་གུ་ཐེངས་གཉིས་པ་དེ་སྤྱན་འདྲེན་ཞིག་ཁ་ཐུག་དེ། ཨ་ནི་ཕྱི་ཟླ་3པའི་ཚེས་19ནས་ཀྱི་དགོང་དྲོ་ཆུ་ཚོད་9པ་ནས་11ནང་ཚུད་ཨ་ནི་མཚུར་ཕུ་ནས་ཕེབས་ཐོན་ཐུབ་པ་དགོས་ཀྱི་འདུག་ངས་སྡོང་གྲོགས་ཞུ་གི་ཡིན་ཟེར་ཏེ། དེ་འདྲ་བྱས་ནས་གང་ལྟར་དེ་འདྲ་ལ་སོགས་པ་དེ་འདྲ་གནས་ཚུལ་མང་པོ་འདུག་ཟེར་ནས་བྱུང་འདུག་དེ་རྒྱ་གར་ལ་ཞབས་སོར་འཁོད་ནས་ད་བཞི་པའི་59ཕྱི་ཟླ་བཞི་པའི་ཚེས་20ཉིན་ག་དེ་མ་སུ་རི་ལ་འདུག་སེ་ཞབས་སོར་འཁོད། 24ཉིན་ག་དེ་ནེ་རུ་ཉིན་ག་སྐུ་མདུན་མཇལ་འཕྲད་ལ་ཡར་ཕེབས་ནས་ཕན་ཚུན་ཆུ་ཚོད་4རིང་ལ་ཕན་ཚུན་བོད་ནང་གི་གནས་སྟངས་དང་སྔར་རྒྱ་གར་ནས་56ལོ་ཕར་ཕེབས་པའི་རྗེས་ལ་འགྱུར་བ་གསར་པ་གང་དང་གང་བྱུང་ཡོད་མེད་སྐོར་ལ་གནས་ཚུལ་ཞུས། དེ་དང་སྦྲགས་ནས་ཨ་ནི་ལྷུན་རྩེ་ལ་ཕྱི་ཟླ་3པའི་ཚེས་26ཉིན་ག་དེ་ལྷུན་རྩེ་ལ་ང་ཚོ་བྱེས་ཀྱི་གཞུང་ཟེར་ཅིག་བཙུགས་དགོས་བྱུང་། དེ་གང་བྱས་ནས་བཙུགས་པ་རེད་ཟེར་དུས་ཨ་ནི་རྒྱ་མིས་ལྷ་ས་ལ་ཡ་བོད་གཞུང་རྩ་མེད་བཟོས་ཚར་བ་ཡིན་ཟེར་དེ་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ཏེ་མི་མང་མང་པོ་ཅིག་གི་སེམས་ནང་ལ་ད་སེམས་ཁྲལ་དང་མ་སྐྱིད་པ་དེ་འདྲ་བྱུང་དུས་ཨ་ནི་ང་ཚོ་བྱེས་ཀྱི་གཞུང་ཅིག་ལྷུན་རྩེ་ལ་བཙུགས་ཡོད་ཟེར་ཏེ་ཁྱབ་བསྒྲགས་གནང་དགོས་བྱུང་ཟེར་འདི་ཡག་ཅིག་ཅིག་བྱས་འདུག་བྱས་ནས་ཨ་ནི་ང་ཚོ་དེ་རྒྱ་གར་ལ་སླེབས་ནས་གཞུང་དེ་བསྐྱར་གསོ་བྱེད་ཡག་དང་ཅིག་རང་བཙན་འཐབ་རྩོད་གནང་ཡག་དེ་འདྲའི་དགོངས་བཞེས་སྐོར་དེ་ཚོ་མར་ཞུས་དུས་ནེ་རུ་ཏོག་ཙམ་ཐུགས་ལ་མ་བབས་པ་བྱས་ནས་ཨ་ནི་ཞབས་བཅགས་སྒང་ལ་བཞུགས་ཡོང་དུས་དེ་འདྲ་བྱས་ནས་ཡར་བཞེངས་ནས་མར་འདུག་ཟེར་ཐེངས་གསུམ་རིང་ལ་ཨ་ནི་རྒྱ་གར་གཞུང་ངོས་ནས་བོད་པ་ཚོ་རྒྱ་གར་ལ་འདི་བྱས་པ་ཡིན་ན་སྐྱབས་བཅོལ་དང་དེ་འདྲའི་ཐོག་ལ་ཆོས་དང་རིག་གཞུང་མཐུན་འགྱུར་གནང་ཡག་གི་ཐོག་ལ་གང་ཐུབ་གནང་གི་ཡིན། ཡིན་ནའང་བོད་རང་བཙན་ཟེར་ཡག་འདི་དང་བོད་གཞུང་ཟེར་ཡག་འདི་རྒྱ་གར་གཞུང་གིས་དུས་ནམ་ཡང་ངོས་ལེན་ཞུ་ཐུབ་ཀྱི་མ་རེད་ཟེར་ཏེ་དེ་དུས་དེ་འདྲ་གསུངས་བཞག་དེ་ཡིན་དུས་འདི་བྱས་དེ་ནས་ཚེས་25ནས་28བར་དུ་སྐུ་མདུན་ནས་སྐབས་དེ་ལ་ཡོད་པའི་སྔོན་ནས་རྒྱ་གར་ལ་འབྱོར་བ་སྲིད་ཟུར་ཀླུ་ཁང་གིས་དབུས་པའི་གཞུང་ཞབས་ཁག་ཅིག་དང་ད་ལྟ་ལྷན་རྒྱས་ཚོ་བཅར་བའི་བཀའ་ཤག་ལྷན་རྒྱས་ཀྱིས་བཀའ་བསྡུར་གནང་ནས་མ་འོངས་པའི་གཞུང་གསར་པ་བཙུགས་སྟངས་སྐོར་ལ་མར་ལམ་སྟོན་བཀའ་སློབ་གནང་། དེའི་སྐོར་ལ་ཁྱེད་རང་ཚོས་ལས་བགོས་བྱེད་ཡག་དང་གཞུང་གསར་པ་བཙུགས་སྟངས་སྐོར་ལ་གོ་བསྡུར་བྱས་ཟེར་ཏེ་ཉི་མ་བཞི་ཆ་ཚང་གི་ཁོང་ཚོ་བཀའ་བསྡུར་གནང་ནས་ཚེས་29ཉིན་ག་འདི་ཡར་ལས་བསྡོམས་ཟུར་རྒྱག་སྙན་སེང་ཞུས་འདི་བྱས་ནས་འདི་ལ་སྐུ་མདུན་ནས་ཚེས་29ཉིན་ག་ཕྱག་རྟགས་གནང་དུས་ད་ང་ཚོས་བཙན་བྱོལ་གཞུང་སླར་གསོ་ཟེར་དགོས་རེད་ག་རེ། བཙན་བྱོལ་གཞུང་དབུ་བརྙེས་པ་ཟེར་དགོས་རེད། འོ་དེ་དུས་ཚེས་29ནས་བཞི་པའི་ཚེས་29ནས་དེ་དུས་དུ་བྱུང་འདུག་དེའི་སྐབས་ལ་ཨ་ནི་བཀའ་བློན་ཚང་མ་ལས་བགོས་བྱས་ནས་འདུག་བྱས་པའི་སྐབས་ལ་སྲིད་ཟུར་ཀླུ་ཁང་པའི་སྲིད་བློན་རང་འཇགས་ཐོག་ལ་ཚང་མ་ལོག་གི་མོས་མཐུན་འདི་བྱུང་འདུག་སྟེ་ཁོང་གིས་ད་སྐུ་གཟུགས་ཀྱི་གནས་སྟངས་དང་དགུང་ལོ་བབས་བྱས་ནས་ད་འདི་ཡོང་ས་མ་རེད་ཟེར་ཏེ་མཐའ་གཅིག་ཏུ་དགོངས་པ་ཞུས་འདུག་དེ་ནས་ང་ཚོས་ཞོར་ལ་གཅིག་སྙན་སེང་ཞུ་ཡ་ལ། ང་ཚོའི་ཡིག་ཆ་མང་པོའི་ནང་ལ་སྲིད་ཚབ་ཀླུ་ཁང་པ་དང་སྲིད་ཚབ་འདི་མཚན་དེ་འདི་ཡོད་རེད་ལ། སྲིད་ཚབ་བློ་བཟང་བཀྲ་ཤིས་ཟེར་ཏེ། ད་འདི་ཐོག་མར་མར་བསྐོ་བཞག་གནང་ཡ་འདི་ལ་སྲིད་བློན་རང་ཟེར་ཏེ་བསྐོ་བཞག་གནང་འདུག་ཡིན་ནའི་ཁོ་རང་གཉིས་ཀྱི་ངོས་ནས་ང་ནི་གདན་ཐོབ་འདི་སྲིད་ཚབ་ཀྱི་གདན་ཐོབ་སྒང་ལ་བསྡད་ཆོག་པ་ཅིག་ལས་འགན་དེ་སྲིད་བློན་གྱི་ག་རེ་ཡོད་པ་ཆ་ཚང་བཞེས་འདི་ཡར་སྙན་སེང་ཞུས་འདུག་འདི་ག་རེ་བྱས་ནས་ཞུས་པ་རེད་ཟེར་དུས། སྲིད་ཚབ་འདི་སྲིད་བློན་བློ་བཟང་བཀྲ་ཤིས་གྲྭ་པ་གྲྭ་རྐྱང་ཅིག་རེད། ཀླུ་ཁང་པ་བཅས་ནི་ད་སྐུ་ཚེ་ཐ་མ་བར་དུ་ཕྱག་ལས་གནང་བ་རེད། ཁོང་གཞུང་དྲང་པོ་བྱས་ནས་ཁོ་རང་རང་ལ་འདི་ག་རེ་ཡོད་པ་དང་དམངས་ཀྱི་དེ་ནས་ཡར་མར་ཟ་སྒོ་དང་དེ་འདྲས་རྩ་བ་ནས་མེད་པ་བྱས། དེ་འདྲས་ཡོད་དུས་གནས་སྟངས་ཏོག་ཙམ་ཞན་པོ་ཡོད་པ་འདྲ། འདི་ཡིན་དུས་སྲིད་བློན་རང་གི་མཚན་དེ་བཞེས་པ་ཡིན་ན། གདན་ས་ཁག་ལ་བསྙེན་བཀུར་ཞུ་དགོས་ཡ་དང་ད་ག་ནང་བཞིན་བཀའ་ཤག་དང་ལས་བྱེད་བར་ལ་དེ་ཐོག་ཁྲ་ཆེ་ཆུང་སྣ་ཚོགས་ཐོག་ཁྲ་བཏང་དགོས་ཡ་དང་དེ་འདྲ་ཡོད་དུས་འདི་འགྲོ་སོང་བཏང་ཡ་ལ་སྐུ་ངལ་འཕྲད་ནས་ཨ་ནི་སྲིད་བློན་རང་གི་མཚན་དེ་བཞེས་མ་དགོས་པ་བྱས་ཨ་ནི་སྲིད་ཚབ་གདན་ཐོབ་སྒང་ལ་འདི་ཆོག་པ་བྱས། དཔེར་ན་ཡར་སོའི་རྟ་པ་ཟེར་དུས་བོད་ཟླ་དང་པོའི་ནང་ལོགས་ལ། ཨ་ནི་སྐུ་དྲག་མཐོ་རིམ་དེ་ག་དེ་རྟ་པ་བྱས་ནས་དུ་རྒྱུག་དགོས་དུས་ཀླུ་ཁང་པ་ལ་འདི་རྟ་པ་བཏང་ཡག་གི་ཅིག་ཁོ་རང་རང་གི་ཞོན་རྟ་གཅིག་མ་གཏོགས་གལ་གོ་མེད་པ་དང་སྲིད་བློན་ལ་དཔེ་འདི་བྱས་ནས་ཞུ་ཡོད། ཁོ་རང་གི་སྦྲ་ནག་ཤོད་ལ་ཁམས་པའི་ཚོང་པ་དེ་འདྲ་ནི་མི་ལག་བསྒྲིགས་ནས་ཨ་མི་འདྲ་རྟ་དང་དེ་ཚོ་བང་བསྒྲིགས་ནས་ནོར་བུ་ཚབ་ལ་ཚུར་ཕྱིན་ནས་བཏང་ནས་དེ་འདྲ་གནང་དགོས་དེ་འདྲ་བྱུང་ཤག་འོ་དེ་གས་ད་ཞོར་ཞོར་བྱས་ནས་འདི་བྱས་ནས་ཞུ་བ་ཡིན། དེ་དུས་ཕ་གིའི་ད་ང་སུ་རི་ལ་ཞུ་ནས་རྒྱག་པའི་སྐབས་ལ་སྐུ་མདུན་གྱིས་ད་ལྟ་འཁྲུངས་སྐར་དེ་ཟླ་བ་7 པའི་ཚེས་6ཟེར་དེ་གཏན་འབེབས་གནང་བཞག་དེ་གང་ཡིན་ཟེར་ན། ཕྱི་རྒྱལ་ཚོས་བོད་ཟླ་ཚ་བ་ཟླ་བ་5 པའི་ཚེས་5ཟེར་དེ་བརྩིས་ཡོང་དུས་བོད་ཟླ་དེ་དང་ཚེས་གྲངས་དང་ཚོ་ཚང་མ་ལ་ཆད་ལྷག་དང་སྐབས་རེ་ཉིན་སྡོད་བྱེད་དུས་འཚམས་འདྲི་ཞུ་སྟངས་དང་ཅིག་མ་ཤེས་པ་ཡིན་དུས་འདི་ཚེས་གྲངས་གཏན་འབེབས་དུ་གནང་བཞག་རྩ་བའི་རྒྱལ་བ་སྐུ་གོང་མ་དང་སྐུ་མདུན་ད་ལྟ་འདི་བར་དུ་ལ། ག་རེ་ཟེར་ད་ལོ་གི་ཁྱད་པར་འདི་ཡོད་རེད་མ་གཏོགས་གཞན་འཁྲུངས་ཚེས་འདི་གཅིག་པ་གཅིག་རྐྱང་རེད། ཟླ་བ་དང་ཚེས། ཟླ་བ་5 པའི་ཚེས་5ཚེས་དེ་སྐུ་གོང་མ་དང་ད་ལྟའི་འདིའི་བར་འདི་ཞེ་དྲག་ངོ་མཚར་ཆེན་པོ་རེད་ཅིག་འདུག་དེ་དུས་དེ་ནས་རྒྱལ་གླུ་དེ་བོད་ཀྱི་རྒྱལ་གླུ་དེ་དེ་དུས་གཏན་འབེབས་བྱུང་ཤག་རྒྱལ་གླུ་དེ་གཏན་འབེབས་གནང་དགོས་ཡ་དེ་ཐོག་མ་47ལོ་ལ་རྒྱ་གར་ལ་ཡ། ཨ་ནི་གྷན་དྷི་ཇི་དབུ་བཞུགས་ཐོག་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལྷན་ཚོགས་འདུ་ཟེར་གནང་བའི་ཁ་ཐུག་དེ་རྒྱལ་ཁབ་སོ་སོའི་བོད་ཀྱི་སྐུ་ཚབ་དེ་དུས་ཕེབས་འདུག་ཕེབས་འདི་བྱས་འདུག་སྟེ། ཨ་ནི་རྟག་པར་རེས་མོས་བྱས་ནས་རྒྱལ་ཁབ་སོ་སོའི་རྒྱལ་གླུ་བཏང་དགོས་དུས་དེ་དུས་བོད་ལ་རྒྱལ་གླུ་རྩ་བ་ནས་མེད་པར་བྱས་རེད། རྒྱལ་གླུ་མེད་ཟེར་དེ་བྱེད་དུས་ཏོག་ཙམ་ཁ་སྐྱེངས་པོ་དང་ངོ་ཚ་བོ་རེད། ཡོད་དུས་ཨ་ནི་ང་ཚོའི་སྐུ་ཚབ་ཚོས་དྲན་རྒྱུ་བྱས་ནས་རི་རྒྱ་བསམ་གཏན་གླིང་ཟེར་ཏེ་ལྷ་ས་ལ་དམངས་གཞས་ཅིག་ཡོད་པ་འདྲ། རི་རྒྱ་བསམ་གཏན་གླིང་གི་ཁམ་སྡོང་སྒྲ་དབྱངས་མཐོན་པོ། ཡ་མཚན་ཅན་གྱི་འབྲས་བུ་ལོ་མའི་གསེབ་ནས་མཇལ་བྱུང་ཟེར་དེ་འདྲའི་ཚིག་ཅིག་བྱས་འདི་ཁོ་ཚོས་རྒྱལ་གླུ་ཡིན་མདོག་མདོག་བྱས་ནས་སྡིངས་ཆའི་སྒང་ཡི་གེ་འདི་བཏང་དུས་ཚང་མ་ལོ་ཡིན་ཤག་རེད་ཟེར་ནས་སྐུ་ཤག་གནང་ནས་གུས་འདུད་ཞུས་དེ་འདྲ་བྱུང་ཞོག་དེ་ནས་འདི་ལ་ང་ཚོ་ལ་ཇུས་ཅིག་རྙེད་ནས་ད་རྒྱལ་གླུ་ཟེར་དེ་དགོས་ཀྱི་ཡོད་པ་ཅིག་རྙེད་ནས་ཕྱིས་སུ་ཕར་ཕྱིན་ནས་ཨ་ནི་ད་ལྟ་སྐབས་དེ་དུས་ཀྱི་རྨ་སྤྱི་ཁེ་སྨད་བསོད་ནམས་དབང་འདུས་ཟེར་དེ་སྐུ་མདུན་ཡང་སྲིད་རྩད་གཅོད་ཚོགས་ཆུང་ནང་ལ་ཡོད་པ་ཅིག་རེད། ཁོང་གིས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡང་མནོ་བསམ་ཞུས་ནས་རྒྱལ་གླུ་ཚིག་དེ་མར་ཅིག་བཀའ་རྩོམ་གནང་རོགས་གནང་ཟེར་གཅིག་བྱས། དེ་གཞུག་གུ་མ་སུ་རི་ལ་ཕེབས་ནས་ཚིག་དེ་ལ་ཡང་སྣོན་འཕྲི་བསྒྱུར་བཅོས་རྒྱལ་བློན་ལྷན་རྒྱས་ཐོག་བཀའ་བསྡུར་གནང་ནས་འདི་བྱུང་ཙང་གདངས་དེ་སྔོན་མ་རྙིང་པ་དེ་ལ་རྒྱ་མིའི་གི་གདངས་བཟོ་འདྲ་ཅིག་ཏོག་ཙམ་ཤན་ཞུགས་བསྡད་པ་བྱུང་དུས་གདངས་དེ་གསར་པ་བཟོས་བྱས་ནས་འདུག་ཕྱིན་ནས་བྱུང་ཤག་ལ། དེ་མ་སུ་རི་ལ་ཞོ་སྟོན་རྒྱག་པའི་ཁ་ཐུག་དེ་ཨ་ནི་གསོལ་གཟིམ་ཆོས་སྲུང་ཟེར་ཡ་དང་སྤྱི་ཁྱབ་མཁན་པོ་ཟེར་མགྲོན་གཉེར་ཆེན་མོ་ཟེར་འདི་གས་དེ་ཐ་སྙད་ཡོངས་རྫོགས་ལོ་མེད་པ་ཅན་ཕྱི་དུ་འདུ་བྱས་ནས་གནང་འདུག་ད་ག་ནང་བཞིན་བྱས་ནས་རིམ་པས་བྱས་ནས་65ལོ་ལ་ཡ་ཨ་ནི་ཅི་གཞུང་གི་གཞུང་ཞབས་ནང་ལོགས་ལ་རྫ་ས་དང་ཨ་ནི་ཅི་ཐའི་ཇི་ཟེར་ལ་སོགས་གོ་གནས་ཚང་མ་ལོ་ཕྱིར་བསྡུ་བྱས། ཨ་ནི་གཞུང་ཞབས་ཡོང་ཁུངས་དེ་ཕོ་མོ་དབྱེར་མེད་དེ་རིགས་རུས་དབྱེར་མེད་བྱས་ནས་གང་ལྟར་དེ་འདྲ་ཡོང་ཡ་བྱས་ནས་ལམ་ཁ་སྒོ་གསར་པ་ཚོ་ཕྱིན་ཕྱེ་བ་གནང་འདུག་ད་སྐར་མ་3ཙམ་སྐུ་ངོ་མཇུག་སྡོམ་གནང་རོགས་གནང་། སྐར་མ་3ཙམ། ལགས་སོ། དེ་ནས་བཙན་བྱོལ་སླེབས་ནས་ང་ཚོས་བོད་དོན་དྲིལ་བསྒྲགས་དང་པོ་དེ་ཏིས་པུར་ཡི་གེ་ཡ། ཕྱི་ཟླ་4 པའི་ཚེས་18ནས་གི་དེ་དུས་དོན་ཚན་17གྱི་ངོས་ལེན་མེད་པའི་སྐོར་དུ་གསུངས། དེ་ནས་མ་སུ་རི་ལ་ཕྱི་ཟླ་6 པའི་ཚེས་20ནས་གི་དེ་གའི་གསར་འགོད་པ་130སོ་གྲངས་ཅིག་ལ་དྲི་བ་དོན་ཚན་90ཐམ་པ་ཉི་མ་ཉིན་གང་ཞིག་ཏུ་ཕྱིན་ནས་འདི་གནང་བའི་ཁ་ཐུག་སྐུ་མདུན་ནས་ང་དང་ངའི་བཀའ་ཤག་ག་པར་ཡོད་པ་དེ་ལ་བོད་མི་མང་གིས་ཨ་ནི་དེ་བོད་གཞུང་དེ་ཡོད་པ་ལ་ངོས་ལེན་བྱེད་ཀྱི་རེད་ཟེར་ཏེ་བཀའ་གནང་བཞག་དེ་གཅིག་ནས་ཁྱབ་བསྒྲགས་དེ་བྱས། ཞོར་གཞན་དག་ཅིག་ནས་ལྟ་དུས་ད་གིན་ནེ་རུ་དང་མཇལ་འཕྲད་སྐབས་ལ་བོད་གཞུང་ཟེར་ཡ་དེ་དང་བོད་རང་བཙན་ངོས་ལེན་མེད་ཟེར་དེ་ལས་ཤུགས་ལ་བ་ཚོ་གསལ་བཤད་ཟེར་བ་རེད་འདི་རྣམ་པ་ཟུར་བྱས་ནས། འདི་འདྲ་བྱས་ནས་གང་ལྟར་རྒྱལ་བ་དེ་སྐུ་དུས་ལ་དཔེར་ན་ང་རང་ཚོའི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཕེབས་ཡོད་རེད། ང་རང་ཚོ་རྒྱ་ངའི་ལྷ་བསང་ནང་ལ་ཡོད་པ་ནང་བཞིན་རེད། སྟོབས་དང་འབྱོར་བ་སོ་སོ་ཆེ། མངའ་རིས་མངའ་ཐང་སོ་སོ་ཆེ་གསུངས་པ་ནང་བཞིན་བྱས་ནས་ཚང་མ་ཐམས་ཅད་ཀྱི་མཛད་པ་འཕྲིན་ལས་ཐོག་ལ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ཡོད་རེད་དེ། རྒྱལ་བ་སྐུ་ཕྲེང་འདི་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ་ཟེར་ཏེ་སྐུ་ཕྲེང་འདི་ཕེབས་ཐེངས་དང་པོ་དེ་ཚོ་བྱས་ནས། ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ཕྱི་ལོགས་ཆ་བཞག་པ་ན་གཟེངས་རྟགས་ལ་ཆ་བཞག་ན་ད་ལྟ་ཡོངས་གྲགས་ཀྱི་ཏོག་ཙམ་མཚན་གནས་ཡོད་པ་དེ་ཚོ་341ཙམ་ཕུལ་བ་རེད། དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་སྐྱེས་བུ་གཅིག་ལ་གཟེངས་རྟགས་དེ་འདྲའི་མང་པོ་ཕུལ་བ་ཐེངས་དང་པོ་བཟོ་འདྲ་ཆགས་ཀྱི་ཡོད་པ་འདྲ། དེ་འདྲ་ད་ལྟ་གཟེངས་རྟགས་ཆུང་ཆུང་རྟགས་དེ་འདྲའི་ད་དུང་ 100་200་ཅིག་ད་ལྟའི་འདུག་བྱས་ནས་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོའི་བཙན་བྱོལ་ནང་ལོགས་སླེབས་ནས་ང་བོད་པ་ཡིན་ཟེར་ཏེ་མགོ་ཆག་ཆག་བྱེད་རྒྱུ་ཡོད་པ་དང་། བོད་དོན་དེ་གསོན་པོ་ལ་གནས་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་ཡོད་པ་འདི་ང་ཚོས་ཐུགས་ལ་དྲན་པ་གནང་སྟེ་ཚང་མ་ལོག་གི་ད་སྐུ་མདུན་གྱི་མཐར་ཐུག་དགོངས་པ་དེ་བདེན་ཚིག་སྨོན་ལམ་ནང་ལ་གསུངས་པ་དེ་རེད། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ཏེ། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ད་གཞུང་ཟེར་ནས་རེད། འདི་སྐུ་མདུན་གྱི་མཐར་ཐུག་དགོངས་པ་གཅིག་འདི་དང་གཅིག་འདི་སྐུ་དབང་མར་རྩིས་སྤྲོད་གནང་ཡ་དེ་དེ་རེད། ཨ་ནི་བླ་མས་ཆབ་སྲིད་ཀྱི་ཐུགས་འགན་བཞེས་མི་དགོས་ཅེས་རྒྱལ་བ་ལྔ་པའི་དགོངས་པ་གཞིར་བཟུང་བྱས་ནས། ཨ་ནི་རྒྱལ་བ་ལྔ་པའི་སྐབས་དེ་དུས་སྐུ་ཕྲེང་དྲུག་པ་ནས་བཟུང་ནས་གདུང་རྒྱུད་བྱས་ནས་མར་ཕེབས་ཡག་གི་དགོངས་པ་ཡོད་པ་ནང་བཞིན་བྱས་ནས་སྐུ་ཕྲེང་དྲུག་པ་ལ་ཡ། ཨ་ནི་ཕྱག་གདུབ་དང་མགུལ་ཆེན་དང་གང་ལྟར་འདི་ག་ཆ་ཚང་བཟོས་པ་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་འདི་བྱས། ཨ་ནི་འདི་ག་འདི་ཡར་གསོལ། ཨ་ནི་ཀྱི་དགུང་ལོ་20་ལ་ཕེབས་དུས་ཨ་ནི་དགེ་ཚུལ་གྱི་སྡོམ་པ་དེ་སྔོན་ནས་ཡོད་པའི་ཐོག་ལ་ཨ་ནི་དགེ་སློང་གི་སྡོམ་པ་ཞུ་གར་ཕེབས་ཀྱི་ཡིན་གསུངས་ནས་གཙང་ལ་ཕར་ཕེབས། དགེ་སློང་སྡོམ་པ་དེ་མ་ཞུས་པའི་ཐོག་ལ་དགེ་ཚུལ་སྡོམ་པ་དེ་ཡར་ཕུལ་ནས། ཨ་ནི་གདུང་རྒྱུད་མ་བྱས་ནས་འདུག་སེ་ཕེབས་ཡག་གི་ཐོག་མའི་ཆ་ནས་དགོངས་བཞེད་དེ་འདྲ་ཞིག་ཡོད་པ་འདྲ། ཡིན་ན་ཡང་ཕྱིས་སུ་ད་གང་ལྟར་སྡེ་སྲིད་དང་ཨ་ནི་དེ་སོག་པོ་བར་ལ་མ་མཐུན་པ་སོགས་བྱས། ཨ་ནི་མང་ཚོགས་ནང་ལོགས་ནས་ག་ས་ག་ནས་བཤད་ཡག་མང་པོ་ཞེ་པོ་ཅིག་ཆགས་ནས་ཞུ་བ་འདི་བྱུང་བ་བྱུང་མི་འདུག་དེ་ཡིན་དུས་ད་སྐུ་མདུན་གྱིས་འདི་མུ་མཐུད་ནས་མཇུག་སྐྱོང་བཟོས་ནས་རྒྱལ་སྲིད་སྐུ་དབང་དེ་མར་རྩིས་སྤྲོད་གནང་ཡ་བྱས་ནས་གང་ལྟར་མ་འོངས་པའི་བོད་པའི་སུ་དང་སུ་ཡིན་ནའི་ཅིག་སྐུ་མདུན་མ་བཞུགས་པ་ཡིན་ནའི་འགྲོ་སྟངས་ལམ་ཁ་ཅིག་ཕར་གསར་པ་བཟོས་གནང་བྱས་དེ་འདྲའི་རླབས་ཆེན་དགོངས་པ་ཅིག་བཞེས་འདུག་དེ་འདྲ་ཡིན་དུས་ངས་གཏམ་བཤད་ཐུང་ཐུང་དེ་མཇུག་བསྡོམས་ཞུས་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་།